ཨོ་བརྩེ་བའི་གྲོགས་པོ་ཚོ། ལྷན་རྒྱས་ཁམས་བཟང་། སློབ་ཕྲུག་ཚོ་ཚང་མ་ལོ་ལ་བདེ་པོ་ཡིན་པའི་རེ་བ་ཡོད། དེ་རིང་ང་ཚོ་མུ་མཐུད་ནས་སྒྲ་ཐོན་སྟངས་སྐོར་ལ་ལབ་ཀྱི་རེད་དེ། ཨེ་སྒྲ་འདི་དེ། ཨ་ས་ཨེ། སྒྲ་འདི་དེ་འབྲི་སྟངས་འདྲ་མི་འདྲ་ཡོད་རེད། དང་པོ་འདི་དེ་ཨོ། Accent circonflexe། དེ་སྒང་ལ་དེ་ཞྭ་མོ་ནང་བཞིན་གྱི་accent circonflexe ཟེར་གྱི་རེད། འདི་ལ་ཨེ་ཀློག་དགོས་རེད་དེ། ཨེ་མ་རེད། ཨེ་རེད་ཤག་དེ་ནང་བཞིན་ཚང་མ་གཅིག་པ་གཅིག་རྐྱང་རེད། ཨོ་དང་ཨི་མཉམ་དུ་བྲིས་ན་ཨེ་ཡང་ཡོད་རེད། ཨོ། Accent grave། ཨོ། དེ་འདྲ་ཅིག་བྲིས་ན་ཡང་ཨེ་ཀློག་དགོས་རེད། ཨ་དང་ཨི་མཉམ་དུ་བྲིས་ན་ཡང་ཡིན་ན་དེ་ལ་ཡང་ཨེ་ཀློག་དགོས་རེད། ཨོ་དང་ཨེ། ཚིག་གི་མཐའ་མ་ལ་གལ་སྲིད། བྱ་ཚིག་མེད་ན། ཚིག་ཐུང་ཐུང་ཡིན་ན་མང་ཆེ་བ་ཨེར་ཀློག་དགོས་རེད། ཨེར། ཨེ་མ་རེད། བྱ་ཚིག་ཡིན་ན་ནི་ཨེ་རེད་ཤག་དྲན་གསོ་གི་འདུག་གས། ནི་ཨོ་དང་དེ་རྗེས་ལ་གསལ་བྱེད་གཉིས་ཡོད་ན། ཨེམ་ཨེམ་མེད་ན་ཨེ་ཀློག་དགོས་རེད། ཨེམ་ཨེམ་ཡིན་ན་ཨམ་རེད་ཤག་ཨོ་ཡ་ཡ། འདི་ལ་ཡང་ཨེ་ཡོད་རེད། གསལ་བྱེད་གཉིས་ཡོད་ན། དཔེ་ཆ་བཞག་ན་ཨེམ་ཨོ་ཨེར་བྲིས་ན་ག་འདྲ་ཀློག་དགོས་རེད། མེར། ཨོ་དཔེ་ཡག་པོ། ཏེ་ཨོ། Accent grave། ཏེ་ཨོ། ག་འདྲ་ཀློག་དགོས་རེད། ཏེད། ཏེད། ད་མ་ལ་དེ་ཏེད་ཏོ་ལབ་ཀྱི་མ་རེད་རེད་ཤག་རེད་བ། ཏེད། ཨོ་ཡ། ཏེ་ཨེར་ཨོ་ཨི། ཏྲེ། ཟེད་ཨོ་ཟ། ཏྲེ་ཟ། ཨོ་ཡ། ཨེམ་ཨོ། Accent grave། དེ་ལ་ཡང་མེ། ཨེར་ཨོ་ར། མེར། དེ་ནང་བཞིན་སྒྲ་ཐོན་སྟངས་གཅིག་པ་གཅིག་རྐྱང་རེད། ཨེཕ་ཨ་ཨི་ཧྥེ། ཨེར་ཨོ་ར། ཧྥེར། ཨེཕ་ཨ་ཨི་ཨེར་ཨོ་བྲིས་ན་ཧྥེར་ཀློག་དགོས་རེད། ཨ། ཨེམ་ཨོ་ཨེར། འདི་བྱ་ཚིག་མ་རེད་ཙང་། ཨ་མེར། ཨོ་ཡ། ཏེ་ཨ་ཨི་བྲིས་ན་ཏེ། ཨེས་ཨོ་ཟེད། ཨོ་དྲན་གསོ་གི་འདུག་གས། ཟེ། Taisez-vous. Taisez-vous. ཏེ་ཨོ་ཨེར་ཨེར་ཨོ་བྲིས་ན་ཏེར། ཨོ་ཡ། བེ་ཨོ་ཨེལ་ཨེལ་ཨོ་བྲིས་ན་འདི་ལ་ཡང་གསལ་བྱེད་གཉིས་ཡོད་རེད་ཙང་། བེལ་ཀློག་དགོས་རེད། ཨོ་ཡ། དོན་དག་དེ་ཚོ་དེ་དེ་ཡ་འདུག་ཨོ་འདི་ལ་དེ་ལ་ཡང་ལྟ་ཐུབ་ཀྱི་རེད། གཟིགས་རོགས་གནང་། བོད་སྐད་ཐོག་ལ་བྲིས་ན། མ་ས་མེ། ར་ཞབས་ཀྱུ་རུ། མེར། མེར། འདྲ་བོ་རེད། ནི་དོན་དག་དེ་ཚོ་ཡོད་རེད། རྒྱ་མཚོ། 13 ལབ་ན་ནི་13། ཧྥེར་ལབ་ན་ཆད་པ་ཡང་ན་སོ་བ། ཧྥེར། La neige། ཁངས་ཡང་ན་ཁ་བ། Taisez-vous ལབ་ན་ནི་ཁ་སིམ་དང་ཁ་བཙུམ། ཁ་བཙུམ་ཞིག Taisez-vous. Taisez-vous, s'il vous plaît དེ་སེམས་བཟང་པོ་རེད། Taisez-vous ལབ་ན་ནི་ཏོག་ཙམ་ཁ་ཐུག་རེད། Tête ལབ་ན་ནི་མགོ། ཞེ་ས་ལབ་ན་ནི་དབུ་རེད་བ། Mère ལབ་ན། M E accent grave R E ལབ་ན་ཨ་མ་ཡང་མིན་ན་ཡུམ། Amer ལབ་ན་ནི་ཁ་ཐིག་ཁ་ལག་འདི་ཁ་ཐིག་རེད་ཤག Ce plat est amer. La Seine, Seine འདི་པེ་རིས་ལ་ཡོད་པའི་གཙང་པོ། གཙང་པོའི་མིང་། པ་རིས་ཁོ་རང་མ་རེད་དེ། དཔེ་རིང་པོ་ཅིག་རེད། La Seine། གཙང་པོ་རེད་ཤག་གཙང་པོ་ཅིག Terre ལབ་ན་དེ་ས་ཡང་མིན་ན་ས་གཞི་ཡང་མིན་ན་སའི་གོ་ལ། འོ་དེ་ཚོ་ཚང་མ་la terre ལབ་དགོས་རེད། Terre། འོ་ཡ། ཨ་ནི་belle ལབ་ན་ནི་སྙིང་རྗེ་པོ། མོ་ཚིག་མཉམ་དུ་ཡོད་ན་belle ལབ་དགོས་རེད། སྙིང་རྗེ་པོ།